ད་དེ་རིང་ཁ་སང་ཤོད་སྟངས་མང་པོ་ཅིག་གཟབ་གཟབ་མ་བྱས་ན། ང་ཚོ་ཨ་ད་བར་དུ་བཙན་བྱོལ་བ་འབུམ་གཅིག་ལྷག་ཆིག་འབུམ་ལྔ་ཁྲི་ཅིག་ཡོད་བསྡད་པ་རྡོག་ལ་འགྲིལ་བསྡད་པ་འདི་ད་རིམ་པས་རིམ་པས་ཀྱི་རྦད་དེ་ག་སོང་རེད། ར་མོ་ཁ་ལུག་ཟེར་ཡ་འདི་བཟོ་འདྲ་ཡོང་ཡག་གི་ཉེན་ཁ་འདུག་ད་འདི་ཚང་མ་ལོག་བསམ་ཏན་ཏན་བཏང་ན་མ་གཏོགས་ཤེས་སོང་། ང་ད་ལས་འགན་ཡོད་མ་རེད། ང་དགོངས་པ་ཞུས་ཚར་རེད། རེད་དེ་ཡིན་ནའི་ལོ་76་སླེབས་བར་དུ་ད་ག་སོང་འགན་ཅིག་འཁྱེར་རེད། མི་ཞིག་གིས་ད་རྒན་ཡོལ་བྱས་བསྡད་བསྡད་པའི་ཁ་ཐུག་ལ་སྐྱོན་མཐོང་པ་དེ་ཡང་སོ་སོའི་ངོས་ནས་ང་བོད་སྤྱི་འབངས་མི་ཞིག་རེད་ལ་མི་སྤྱིའི་དོན་དག་བཤད་ཡག་གི་ཐོབ་ཐང་ཡོད་རེད། དེ་འདྲ་ཡིན་དུས་ངས་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་ཚང་མ་ལོག་ཤེས་སོང་། དེ་ལ་དྭགས་ས་ཁུལ་ལ་ཡོད་མཁན་ཁྱེད་རང་ཚོ་མི་མང་ཚོ་རེད། ཨ་ནི་ལྷག་པར་སློབ་ཕྲུག་ཚོ་རེད། ཁྱེད་རང་ཚང་མ་ལོག་གི་ད་དེ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཆ་ཚང་རྟོགས་པ་བྱ་ཡ་དེ་གལ་ཆེན་པོ་ཡིན་དུས་ངས་དེར་དེ་གསལ་བཤད་ཞིབ་ཕྲ་ཞིག་གསལ་བཤད་བྱ་ཡ་དེ་གནས་ཚུལ་འདུག་ཟིན་ཤེས་སོང་། ཁྱེད་རང་ཚོ་མི་མང་ཚོ་ཡིན་ནའི་དེ་ཤེས་པ་བྱས། ད་ང་ཁྱེད་རང་ཚོ་བླ་སྤྲུལ་དགེ་བཤེས་འདི་ཁྱེད་རང་ཚོ་ཁ་ཤས་འདུག་དེའི་དགོངས་བྱས་དེ་མཁྱེན་པ་བྱས་ཤེས་སོང་། རྒྱལ་བ་རིན་པོ་ཆེ་དེ་སྐུ་ཐོག་11་དེ་སྐུ་ཚེ་ཡག་པོ་ཅིག་མ་ཟིན་པ་ཡིན་ན་ང་ཚོ་དཀོན་མཆོག་གསུམ་བོད་རང་བཙན་དེ་སྐུ་ཚེ་རྒྱག་ཐུབ་མ་རེད། དེ་ནི་ད་ལྟ་སྐུ་ཐོག་འདི་གའི་སྐབས་ལ་ང་ཚོ་བྱེད་ཐུབ་པ་ཡིན་ན་ནི་འདི་རེད། དེ་སྲིད་གཞུང་ལ་ནི་ཡིན་ནའི་འདྲ། སྤྱི་འཐུས་ལ་འདི་ག་གཏན་འབེབས་མཐུན་པོ་བྱས་ཡག་པོ་བྱས་པ་ཡིན་ན་ནི་སྐུ་མདུན་ལོ་8་དགུ་ནང་འདི་པ་ལས་དེ་བསྟན་པ་དར་ཡས་སྲིད་པ་རེད། དེ་མེད་ན་ནི་འདི་འདྲ་ཟིན་གོ་བ་བཏང་སྟེ་ཆབ་སྲིད་ཀྱི་སོ་སོའི་མི་ཡུལ་ལ་ཐོབ་སྟེ་ག་ག་ཅིག་འདུག་སྟེ་དེ་ཡིན་ན་ཁོ་ཨ་སང་ག་བསྡད་པ་ད། རྒྱལ་བ་རིན་པོ་ཆེ་གིས་དེ་ནི་ག་ལེ་ཡ་ཅི་ས་བོད་དེ་ལ་ཡ་ཅིག་དེ་འཇུག་ཅིག་ཡོད་ཀྱི་རེ་བ་ཅིག་ཡོད་དེ་ལས་ཁོ་རང་ཚོ་ནང་གི་མི་ཡ་འདི་འདྲ་རེད། འདིའི་སྐོར་འདུག་སྟེ། ལས་ཀ་ཡག་པོ་བྱེད་ཀྱི་འདུག་བོད་རང་བཙན་ག་པར་རག་རེད། ཁོ་འདི་ཞབས་ཕྱི་རག་འོང་ཐུབ་ཡིན་ནི་དེ་ཁག་པོ་ཞེ་པོ་རེད་ཤག་ང་སྐད་ཆ་ཁ་ཐུག་ཡིན། བོད་ནས་མར་ཡོང་པའི་སྐབས་ཡིན་ན་དེ་འདྲའི་དེ་དུས་ཡུན་རིང་པོ་དེ་འདྲས་མིའི་ལུང་པ་མཇལ་དང་དེ་འདྲའི་བསམ་རྩ་བ་ནས་མེད། ཁ་སང་ད་སྤྱན་རས་གཟིགས་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལོ་10་ཅིག་ནང་འདི་ནི་མི་ཡུལ་བསྡད་མ་དགོས་སོ་སོ་ལུང་པ་ལོག་འགྲོ་ཡི་རང་རེད་བསམ། འོ་དེ་ནས་རེ་བ་ཅིག་བྱས་ད་ལོ་གཅིག་གཉིས་གསུམ་བརྒྱད་དེ་འདྲས་སུ་ལ་རེ་བ་ད་ག་རང་བཅངས། ད་ལྟའི་དེ་ལོ་85་སླེབས་ནས་སོ་པའི་ནང་ལ་གཅིག་བོད་ནས་མར་ཁྱེར་དགོས་ཀྱི་རུ་ཁོག་དེ་བོད་ལ་ཡར་སྐྱེལ་ཐུབ་ན་བསམ་ཤོག་ཡིན། ང་ལ་རེ་བ་དེ་འདྲས་ཡོད། ཨ་ནི་གཞིས་ལུས་བོད་མི་མཉམ་དུ་དེ་འདྲའི་ང་སེམས་པ་སྐྱོ་ཐུབ། གཅིག་མཉམ་དུ་རུབ་རུབ་ཡོང་གཅིག་བྱས། གཉིས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་དེ་བོད་ལ་ཡང་གདན་འདྲེན་ཞུས། དེའི་ང་ཚོ་གཞིས་བྱེས་བོད་མི་མཉམ་དུ་རུབ་རུབ་བྱས་ཡོང་ཤོག་ཡོང་ཤོག་སྨོན་ལམ་རྒྱག་གི་ཡོད།